ཡ། ད་ག་རེ་ཟེར། ད་རིང་ང་ཚོ་ག་རེ་ཟེར་འདི། སྦལ་པས་ཆུ་བྱ་བསད་པ་ཟེར་ཡག་གི། ཙང་དེ་ལ་དཔེ་བལྟས་ནས་རང་མོས་མང་པོ་བྲིས་རེད། ད་ནི་བྱུང་བརྡ་མང་པོ་བྲིས་རེད་ད། ད་དེ་བྲིས་པའི་གི་མཐའ་མ་དེ་ཐག་གཅོད་དེ་ག་རེ་བྱས་རེད་ཟེར་ན། ད་གིན་བཤད་པ་ནང་བཞིན། སྦལ་པས་ཆུ་བྱ་བསད་པ་དེ་མི་སྣ་དེ་ཚོ་གི་འབོད་ལོག་རེད། འདི་སྦལ་པས་ཆུ་བྱ་བསད་པ་ཡིན་ན་སྒྲུང་ཐུང་ཐུང་འདིའི་ནང་ལ་མི་སྣ་གསུམ་ཡོད་རེད་བ། མི་སྣ་དེ་ཚོ་གི་འབོད་ལོག་ད་ནང་བཞིན་ག་རེ་བྱ་སྤྱོད་ཀྱི་འབོད་ལོག་བསམ་བློ་གི་འབོད་ལོག་བྱས་ནས་བྲིས་ཡོད་རེད་བ། དེ་སོང་ཙང་ད་ལྟ་ག་རེ། ལེགས་འཛོམས་ཀྱིས་ཆུ་ཚོད་1་དང་སྐར་མ་1་དང་ཕྱེད་ཀ་ནང་ལ་ཚིག་264་བྲིས་རེད། སྐར་མ་ཟླ་བ། དེ་ནས་སྐར་མ་ཟླ་བ་གིས་ཆུ་ཚོད་1་དང་སྐར་མ་30་ནང་ལ་ཚིག་ག་རེ་བྲིས་རེད་ཟེར་ན། 284་བྲིས་རེད། དེ་ཟླ་བ་གིས་ཆུ་ཚོད་1་དང་སྐར་མ་30་ནང་ལ་ཚིག་286་བྲིས་རེད། ཨོ་ཡ། ད་ཁོ་རང་ཚོས་ག་འདྲ་བྲིས་འདུག་ཅེས་ལྟ་རོགས་བྱེད་དང་། དང་པོ་ལེགས་འཛོམས་སྐྱོར་གི་རེད་འདུག་ཅེས། ཉེ་ཡ། ཡག་པོ་ཉེ་ཡ་བྱུང་། ཁྱིམ་ཚང་ཞིག་ན་ཁྱི་མོ་རྒན་མོ་ཞིག་ཡོད། མོ་རྐང་ལག་ན་ནས་ཉེན་ཁའི་གནས་སུ་ལུས་པའི་སྐབས། སེམས་པ་བཟང་བའི་བྱ་ཕོ་ཞིག་ཡོད་པ་དེ་ལ་ཁྱོད་ཀྱི་གཟུགས་པོ་དེ་འདྲའི་སྐྱོ་བའི་དཀའ་ངལ་གང་བྱུང་ངམ་ཞེས་དྲིས། བྱ་ཕོས་གང་འདུག་གམ་ཞེས་ལན་བཏབ། ཁྱི་ཡིས་ཁྱོད་ཚོ་ཚང་མ་ནད་པ་ཆ་ཁྱབ་འདུག་པས། གོ་དོན་གང་ཡིན་ཟེར་ན། ནང་གི་ཚང་མ་སྟོང་ཁྱབ་འདུག་པས། ང་ལའང་སྡོད་གནས་མེད་པར་གྱུར་པ་འདུག་ཅེས་བཤད་པ་ན། དེར་ཡོད་བྱ་ཕོ་རྣམས་མཉམ་དུ་འཛོམས་ཏེ་ཁྱི་མོ་ལ་རོགས་པ་ཞུས། ཁྱི་མོས་ནང་འདི་ཕ་རོལ་ན་ས་ཁང་ཡག་པོ་ཞིག་འདུག་ངས་ལམ་སྣེ་ཁྲིད་ཆོག་ཚང་མ་དེར་འགྲོ་ཞེས་བཤད་པ་དང་། བྱ་ཕོ་དེས་ང་རྐང་པ་ནད་པ་ཡིན་པ་ཁྱོད་ཀྱིས་མཁྱེན་གསལ་རེད། ཅེས་ལན་བཏབ། ཁྱི་ཡིས་དེ་ནི་ངས་རེ་རེ་བྱས་ཏེ་ཁྱེར་ནས་བསྐྱལ་ཆོག་ཅེས་ཟེར་བས། ཚང་མས་དེ་ལ་མོས་མཐུན་བྱས། མོས་བྱ་ཕོ་རེ་རེ་བྱས་ནས་ཤིང་ལེབ་ཅིག་ཡོད་པ་དེའི་སྟེང་དུ་བཞག་སྟེ་གཟེབ། དེ་འདྲ་བྱས་ཏེ་ཐེངས་གཅིག་ཟླ་དཀར་ཟེར་བའི་བུ་མོ་ཞིག་ཡོད་པ་དེས་ཀྱང་ཕར་སྐྱེལ་རོགས་ཞེས་བཤད་པ་ལྟར་ཁྱེར་ནས་སོང་སྟེ། སྦལ་པ་དེ་དོན། སྦལ་པ་མ་རེད། ཟླ་དཀར་དེ་དོན་སྔ་མ་རྣམས་བཤད་དེ། ཁྱི་ལ་རྡོ་གཞུས་བཏང་སྟེ། མགོའི་ཀླད་པ་ལ་ཁྱེར་ཏེ། ཀླད་པའི་རྩ་བ་བཅད་དོ། ཐུགས་རྗེ་གནང་། ཨོ་ད་སྐར་མ་ཟླ་བ་ཡི་གཅིག་པུར་དུ་ནས་ཁོ་ག་འདྲ་བྲིས་འདུག་ཟླ་དཀར་གྱིས་ལེགས་འཛོམས་བསད་པ། ས་ཆ་ཞིག་ན་ལེགས་འཛོམས་ཟེར་བའི་བུ་མོ་ཞིག་ཡོད། མོ་ཁ་སྐོམ་ནས་ཤི་གྲབས་བྱེད་པའི་སྐབས། ཇུས་གཏོགས་ཚ་བའི་མེ་ཏོག་ཟེར་བའི་བུ་མོ་ཞིག་ཡོད་པ་དེ་ལ་ཁྱོད་ཤི་གྲབས་བྱེད་པའི་དཀའ་ངལ་གང་བྱུང་ངམ་ཞེས་དྲིས། མེ་ཏོག་གིས་ག་རེ་འདུག་གམ་ཅེས་ལན་བཏབ། ལེགས་འཛོམས་ཀྱིས་ཁྱོད་ཚོ་ཚང་མ་ནད་པ་ཆགས་རན་འདུག་དོན་དག་གང་ཡིན་ཟེར་ན་ཆུ་དེ་ཚང་མ་བཙོག་པ་ཆགས་ཆགས་འདུག་པས། ལེགས་འཛོམས་རང་ཁ་ལག་མེད་པར་གྱུར་པ་འདུག་ཅེས་བཤད་པ་ན། དེ་ལ་ཡོད་པའི་མེ་ཏོག་ལ་སོགས་པ་རྣམས་མཉམ་དུ་འཛོམས་ཏེ་ལེགས་འཛོམས་ལ་ཞུ་བ་དང་། ལེགས་འཛོམས་ཀྱིས་ཤིང་ནགས་འདི་དེ་ཡི་ཕར་ལ་ཆུ་གཙང་མ་ཞིག་འདུག་ངས་འགོ་ཁྲིད་གནང་ཆོག་ཚང་མ་དེར་འགྲོ་ཞེས་བཤད་པ་དང་། མེ་ཏོག་དེས་ང་དེར་འགྲོ་མ་ཐུབ་པ་ཁྱོད་ཀྱིས་ཤེས་གསལ་རེད་ཅེས་ལན་བཏབ། ལེགས་འཛོམས་ཀྱིས་དེ་ནས་ངས་རེ་རེ་བྱས་ནས་ཁྱེར་ནས་བསྐྱལ་ཆོག་ཅེས་ཟེར་བས་ཚང་མས་ཡིད་ཆེས་བྱས། མེ་ཏོག་རེ་རེ་བྱས་ནས་ཁྱེར་ནས་ཐག་རིང་པོའི་ས་ན་ཁང་པ་ཞིག་ཡོད་པ་དེའི་ནང་དུ་བཞག་ནས་ཟེར། དེ་འདྲ་བྱས་ཏེ་ཐེངས་གཅིག་ཟླ་དཀར་ཟེར་བའི་བུ་མོ་ཞིག་ཡོད་པ་དེ་ཡིས་ཀྱང་ཚུར་སྐྱེལ་རོགས་ཞེས་བཤད་པ་ལྟར་ཁྱེར་ནས་སོང་སྟེ་ཤིང་ལེབ་ཅིག་ཡོད་པ་དེའི་སྟེང་དུ་བཞག་ནས་ཟེར། ཟླ་དཀར་གྱིས་དོན་སྔ་མ་རྣམས་ཁྱེར་ནས་ལག་པ་གཏུབས་ཏེ་བསད་སོ། ཐུགས་རྗེ་གནང་། ཡང་ཡང་ད་ཟླ་བ་གིས་ཅོ་ག་རེ་བྲིས་འདུག་ཕ་ཝང་གིས་ཞི་མི་བསད་པ། ཁྱིམ་ཚང་ཞིག་ན་ཞི་མི་རྒན་མོ་ཞིག་ཡོད། མོ་གྲོད་ཁོག་ལྟོགས་ནས་ཉེན་ཁའི་གནས་སུ་ལུས་པའི་སྐབས། ཉམ་ཆུང་ནུས་མེད་ཀྱི་ཙི་ཙི་ཞིག་ཡོད་པ་དེ་ལ། ཁྱོད་གཅིན་པ་ཤོར་གྲབས་བྱེད་པའི་ངོ་གདོང་འདི་ལྟར་དཀའ་ངལ་གང་བྱུང་ངམ་ཞེས་དྲིས་པར། ཙི་ཙིས་གང་འདུག་གམ་ཞེས་ལན་བཏབ། ཞི་མིས་ཁྱོད་ཚོ་ཚང་མ་ཤི་གྲབས་འདུག་གོ་དོན་གང་ཡིན་ཟེར་ན། རྩིད་ཁུང་རྣམས་བཞའ་ཚན་གྱིས་ཁེངས་ནས་རང་ཚོ་རྣམས་ཤི་བ། ང་ལའང་ཁ་ལག་མེད་པར་གྱུར་བ་འདུག་ཅེས་བཤད་པ་ན། དེར་ཡོད་ཙི་ཙི་ལ་སོགས་པ་རྣམས་མཉམ་དུ་འཛོམས་ནས་ཞི་མི་ལ་སྐྱབས་བཅོལ་ཞུས། ཞི་མིས་རི་དེ་ཕ་རོལ་ན་རྩིད་ཁུང་ཡག་པོ་ཞིག་འདུག་ངས་ལམ་སྟོན་གནང་ཆོག་ཚང་མ་དེར་འགྲོ་ཞེས་བཤད་པ་དང་། ཙི་ཙི་དེས་ང་དེར་འགྲོ་མི་ཐུབ་པ་ཁྱོད་ཀྱིས་ཤེས་གསལ་རེད། ཅེས་ལན་བཏབ། ཞི་མིས་དེ་ནི་ངས་རེ་རེ་བྱས་ཏེ་ཁྱེར་ནས་བསྐྱལ་ཆོག་ཅེས་ཟེར་བས། དེ་ལ་ཚང་མས་ཡིད་ཆེས་བྱས། མོས་ཙི་ཙི་རེ་རེ་བྱས་ཏེ་ཁྱེར་ནས་ཐག་རིང་པོའི་ས་ན་བྲག་ཕུག་ཅིག་ཡོད་པ་དེའི་ནང་དུ་བཞག་སྟེ་ཟེར། དེ་འདྲ་བྱས་ཏེ་ཐེངས་གཅིག་ཕ་ནག་ཟེར་བའི་ཕ་ཝང་ཞིག་ཡོད་པ་དེས་ཀྱང་ཕར་སྐྱེལ་རོགས་ཞེས་བཤད་པ་ལྟར་ཁྱེར་ནས་སོང་སྟེ། བྲག་ཕུག་ཅིག་ཡོད་པ་དེའི་སྟེང་དུ་བཞག་པས་ཕ་ཝང་གིས་དོན་ངོ་མ་རྣམས་མཁྱེན་ཏེ། ཞི་མི་དེར་ལྕག་གཞུས་ནས་མཆུ་ཏོ་བཙུགས་ཏེ་བསད་སོ། འོ་ཡ། འོ་ད་ཁོ་ཚོ་དེ་འདྲའི་ག་རེ་ཟེར་ནས་དེ་སྒྲུང་བ་བྲིས་ཚར་ད་ཁོ། སྒྲུང་དེ་ཚོའི་ཚིག་གི་འབྲི་སྟངས་དང་སྒྲུང་འབྲི་སྟངས་དང་དག་ཆ་དེ་ཚོ་ལ་གང་ལ་གང་འཚམ། ཧ་ལམ་མ་འབྲི་བ་དེ་ཁ་ཤས་ཁ་ཤས་ཉུང་ཙམ་ཡོད་མ་རེད། ད་ཆ་ཚང་བྲིས་ཚར་རེད། འོ་དེ་དུས་ཚོད་འདི་འདྲའི་ལབ་པའི་ཞོར་ནས་ད་སྒྲུང་བྲིས་ཏེ་ང་ཚོས་ཀྱི་སྒྲུང་ལབ་སྟངས་སྤུ་གུ་དེ་ཚོ་གི་སྒྲུང་ལབ་སྟངས་ག་འདྲའི་ལབ་དགོས་རེད་ཟེར་ན་སྒྲུང་གི་ནང་དོན་གཅིག་པུ་ལབ་པ་རེད། འབྲི་སྟངས་ལབ་དགོས་པ་མ་རེད། སྐད་ཡིག་གི་འབྲི་སྟངས་ལབ་དགོས་པ་མ་རེད་བ། དེ་སོང་ཙང་སྒྲུང་གི་ནང་དོན་ལབ་དགོས་ཡ་མ་རེད། སྒྲུང་གི་ནང་དོན་ལབ་ནས་ག་རེ་བྱེད་དགོས་རེད། སྒྲུང་ནང་དོན་ཁོ་རང་ཚོས་ཀློག་ཡོང་ནས་ཧ་གོ་དགོས་པ་རེད། འདི་གི་དཔེ་བལྟས་ནས་ཁོའི་ཚིག་འབྲུ་འབྲི་སྟངས་དང་ཁོ་གི་བསམ་ཚུལ་བརྗོད་རོགས། གསལ་ཤིང་བྱེད་སྟངས་དང་དེ་ཚོའི་དཔེ་ལྟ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 ་འབྲི་འབྲི་བའི་ཞོར་ནས་ཁོ་རང་ཚོ་གི་ཚིག་ཕྲེང་འབྲི་སྟངས་ཀྱི་དཔེ་ལྟ། ཕྱོགས་ཁྱོན་ཡོངས་ནས་དཔེ་ལྟ་འབྲི་འོང་དུས་ནས་དེ་འདྲ་འབྲི་ཐུབ་དགོས་རེད་ཟེར། དེ་སོང་ཙང་འདི་ཁོ་རང་ཚོ་གི་དཔེ་ལྟ། བསམ་བློ་ཁོ་རང་བཏང་ནས་ད་ལྟ་ཆུ་ཚོད་1ནང་ལ་ཆུ་ཚོད་1དང་ཕྱེད་ཀ་ནང་ལ་འབྲི་རྒྱུ་རེད། ཐོ་ཆུ་ནང་ཚང་ཤག་ད་ནང་བཞིན་དུ་ཁོ་རང་ཚོས་ད་ལྟ་འཛིན་གྲྭ་2པ་དེ་ཚོ་ད་འདྲའི་འབྲི་དགོས་རེད་ད། ཚིག་གཅིག་མ་གཏོགས་ཚིག་གཅིག་གཉིས་མ་གཏོགས་འབྲི་ལབ་ཡོད་མ་རེད། ཁོ་རང་ཚོས་འདི་དཔེ་ལྟ་ནས་བྲིས་ཡོང་དགོས་རེད། རྐང་པ་དང་། རྐང་པ་དང་གདོང་ལ་འབྱུང་། འོ་ཡ། གཟུགས་པོ་དང་། ལག་པ། ལག་པ། ལག་པའི། ཤ་མདོག་ནི། ཤ་མདོག་ལི་ཝང་དང་། པ་ཨ་གུ་དཔེ་བྲིས་པ་རེད། ད་ཁོའི་ནང་འདི་ནང་སོང་སྟེ། ད་ཁོས་འདི་ནང་འདི་ད་ལོ་ཡག་གི་ཤི་ནས་སླེབས་དགོས་རེད་ད། ཨ་དང་མཐའ་མེད་ག་རེ། ཀ་ཡ་ལ་ཀྱ་གུ་ཀྱི་དེ་ད་པ་ས་ཀྱི་རེད་བ། རེད་མ་རེད། འདི་ཅི་ཅག་ད་འདི། རྗེས་འཇུག་ད་དང་པ་ས་ལས་འོ་དུ་ག་འབྲི་དགོས་རེད། ག་འབྲི་དགོས་རེད། ག་འབྲི་དགོས་རེད། རྗེས་འཇུག་ད་པ་ས་ལས་འོ་དུ་ཀ་ཡ་ད་ཀྱ་གུ་ཀྱི་རེད། ཁོ་རྗེས་འཇུག་ལས་འདུག་ཨེ། པ་དང་མཐའ་མེད་རེད་བ། རྗེས་འཇུག་འདུག་ཨེ། འདུག་ཨེ། ཁ་གྲག་གོ་མ་འདི་འདྲའི་སྤུ་གུ་དེ་ཡོད་རེད་དེ་ཁ་ཅིག་གྲག་གོ་མ་འདི་ནི། འདུག་ཨེ་རྗེས་འཇུག་འདུག་ཨེ། རྗེས་འཇུག་མི་འདུག་ཨ། འོ་དེ། རྗེས་འཇུག་མེད་པ་སོང་ཙང་མཐའ་མེད་ལབ་དགོས་པ་རེད། རྗེས་འཇུག་མེད་མཁན་དེ་ཚོ་ག་ལབ་པ་རེད། མཐའ་མེད། འོ་དེ་འདྲའི་ར་སྒྲ་གཏོང་དགོས་རེད། ད་ཤི་ནི་ར་སྒྲ་དང་མཐའ་མེད་ཨ་དང་མཐའ་མེད་ག་རེ། ཡི་དང་ཡི། འོ་ཁོས་སྐྱོ་གི་འདུག་ཨ། ཡི་དང་ཡི། པ་ཨ་གུ་གི་དཔེ་བྲིས་དགོས་རེད་བ། ཀ་ཡ་ད་ཀྱ་གུ་ཀྱི་བྲིས་ཡ་ཡོད་མ་རེད་བ། རེད་མ་རེད། རེད། འོ་ཧ་གོ་སོང་ག་རེ་བྱས་འདི་བྲིས། ད་གཟུགས་པོ་དང་ཀློག་ད། གཟུགས་པོ་དང་། ལག་པའི། ལག་པའི། ཤ་མདོག་ནི། ཤ་མདོག་ལི་ཝང་དང་། ལི་ཝང་དང་། འོ་དེ་སྟོང་པ་དེ་ཤ། འོ་བྲིས་ཤ་ད་བྲིས་ད། ད་སྐྲ་བྲིས་ཡ་ཡིན་ས་རེད་ཁོ། ད་དེ་ཚེ་འདི་ལྟ་ཤ། མོ་རྒྱ་གི་ཅི་ང་ཅི། འོ་ཡ་ཁོ་ད་ད་ཤ། ད་ཁོ་ག་བྲིས་ཤ། མེ་ཏོག་ཁོ་བུ་ཁྲིད་ག་འདྲ་བྲིས་ད་ད། ད་བུ་ཁྲིད་གི་བྲིས་ཤ་ཞུ་ཅིག་ཀློག་ཡིན་ད། སྣ་ཆོག་དང་ཆ་སྣར་ཆོག་ག་ཆོག་རེད། མ་སྔོན་འཇུག་ལས་དགོས་པ་མ་རེད། མ་སྔོན་འཇུག་དེ་ག་རེད། གོང་ས་མཆོག་གི་ཆོག་ཡག་ཤོས་སུ་བ་རེད། སྣ་ཆོག་དང་། གཟུགས་པོ། ཡང་ག་རེད། ཁོ་རང་ལ་ད་ལྟ་གཅིག་པ་གཅིག་རྐྱང་བྲིས་ཤག་ཨ་དང་མཐའ་མེད་ག་རེད། ཧ་གོ་འདུག་ཨ། ཧ་གོ་བ་དེ་འབད་ལག་ལེན་ནང་ལ་དཀའ་ལས་ཁག་པོ་འདུག་ཨ་ད། ད་དངོས་ཡོད་རེད་ད། ད་ང་རང་ཚོས་ག་རེ་ཤེས་དགོས་རེད་སོང་། ད་པ་རིང་ཞིག་ཚིག་ཕྲེང་འབྲི་སྟངས་བཤད་དེར་ཕན་ངེས་ཡོང་ཡ་ཡོད་མ་རེད། ད་ཁོ་ལག་ལེན་ནང་ལ་སླེབས་མེད་ཐུག་གོ། ཁོ་སྐྱོ་ཡ་ཡོད་རེད་ད། ཀ་ཡ་ད་ཀྱ་གུ་ཀྱི་བྲིས་དགོས་རེད། ཀ་ཡ་ད་ཀྱ་གུ་ཀྱི་བྲིས་དགོས་རེད། མཐའ་མེད་ཀྱི་ལ་ག་འགྲོ་རེད། པ་ཨ་གུ། པ་ན་རོ་པོ་ཨ་གུ་ཡིན་མ་རེད། ག་འགྲོ་རེད། ཨ་དང་མཐའ་མེད་ག་རེ། ཨ་དང་མཐའ་མེད་ཧི་དང་ཧི། བྱས་ཙང་ང་ལས་འབྲེལ་སྒྲ་གི་ཕྲད་ལྔ་ཡོད་རྒྱུ་དེ་བས་འགྱུར་བ་ལོག་དགོས་རེད་བ་དེ། འོ་ཡ། སྣ་ཆོག་དང་། གཟུགས་པོའི། ཤ་མདོག་སྔོན་པོ་དང་། འོ་དེ་བྲིས་ཤག་འོ་ཡ་ད་ཚང་ཤག་བྲིས་ཚང་ཤག